དེ་དག་ཡིན་ན་དག་ད་སྤྱིར་ང་ཅག་གིས་དག་ད་འདིའི་ལོ་རྒྱུས་རྣམ་གཞག་དེ་དག་དུས་ཀྱི་འཁོར་ལོ་འདི་བོད་ལ་དག་དར་ནས་ནི་དག་ད་ལོ་1000་རེད་གོ་ནི་རེད། དག་དེ་ནས་བཟུང་སྟེ་དག་ད་འདི་གཉིས་ཀྱི་དག་འགལ་བ་འཇིག་རྟེན་མི་འདྲ་བའི་དག་ད་གཉིས་ཡོད་ཀྱི་དག་བོད་ཟེར་དགོས་ན་ནང་པ་གི་ཕྱིའི་ཁྱེར་འོང་ད་ནི་དེའི་འགལ་སྤོང་འདི་དག་ད་མང་བོ་ཡི་ཡ་ཀ་ཐ་ན་ང་ཅག་གི་དཔེར་ན་རྩིས་གཞུང་ཆུང་ཆུང་རིགས་ལྡན་དག་སྙིང་ཐིག་ལྟ་བུ་དེ་མོ་ཡན་ཆོད་ཀྱི་ནང་ན་མཆོད་བརྗོད་ཀྱི་ནང་ན་འདི་བྲིས་ད་འགལ་སྤོང་ཡིས་བཞག་གོ་འདྲི་དག་དེ་ཡིན་ན་དག་ད་ཕྱི་འགལ་སྤོང་ཆི་རིགས་ཡོད་ཀྱི་རེད་ཟེར་ནས་ན་ད་ང་ཅག་གི་ས་གོ་ལ་འདིའི་ཐོག་ན་དག་འདི་མོ་ཟིག་ཡོད་ནི་རེད་ཟེར་ལ་ལས་དེ་མོ་ཟེར་ན་ཡག་ག་དེང་སང་དག་དེ་མོ་བྲིས་བཞག་ན་ཡག་གི་དག་ཨོ་ད་རི་རབ་ཟེར་ཅིག་ཡོད་ནི་རེད། ས་གོ་ལའི་ཐོག་ན་ཡོད་ནི་རེད་ཟེར་དག་ཡང་ལ་ལས་ཟེར་ན་ཡོད་ཡོད་ནི་རེད། ད་དག་གཉིས་ཀྱི་མི་རིགས་ཀྱི་ཟིག་ཡིན་ནི་རེད་ཟེར་ད་ནི་དེ་མོ་བཤད་གི་ད་གཉིས་ཀྱི་མི་རིགས་ཀྱི་རི་རབ་ཟིག་ཡོད་ཟེར་བཤད་མ་གི་རིགས་ཀྱི་ཟིག་ཡིན་དག་འཇམ་དཔལ་ད་ལི་ཙམ་པ་ཐམས་ཅད་པོ་ཚོ་ཧུ་ཤོན་འདི་རི་རབ་ཀྱི་ཁོངས་ས་ལྷ་མིན་ཆ་ག་ཡོད་ཟེར་ག་ནི་མི་རིགས་ཀྱི་ཟིག་ཡིན་ཅིག་ཟེར་མ་ག་དེ་མོ་ཡིན་དུས། དེ་དཀའ་མོ་རེད་དག་ད་དེ་རིགས་འགལ་སྤོང་ཡེད་ཀྱི་དེ་རིགས་རེད་མ་གི་ཟེར་དག་ད་དེ་སྔ་མ་འདི་ད་རེས་དག་འདི་འཛམ་གླིང་ཤར་ནུབ་ཀྱི་ཅན་པོ་དེ་ནང་ལ་དག་འདི་བརྫིས་བཞག་དང་ངས་བསམ་ན་དག་འདི་གནའ་སར་བསྡུས་བཞག་ན་འདི་རྩ་མོ་རེད་དག་འདི་དེ་རིགས་འགལ་སྤོང་ཡེད་ཀྱི་རྩ་མོ་རེད་ཟེར་དག་དེ་ན་ཆི་རིགས་རེད་ཟེར་ནས་ན། ད་དོན་དངོས་པོའི་ཐོག་ལ་དག་ཆི་མོ་ཟིག་རེད་ཟེར་ན་དག་ད་འཇིག་རྟེན་ཟེར་གྱི་དེ་ས་གོ་ལ་འདི་ན་འདྲ་པར་ཟིག་ཡོད་ཀྱི་དེ་ལྟ་བུ་ཟིག་རེད་ཟེར་དང་། དག་ན་སངས་རྒྱས་ཤཱཀྱ་ཐུབ་པའི་རིང་གང་གི་དེ་མོ་ཟིག་རེད། ད་འདི་མོ་ཟིག་རེད་སོང་རེད་ཟེར་ན་དག་ན་འདི་མོ་རེད་ཟེར། སངས་རྒྱས་ཤཱཀྱ་ཐུབ་པའི་རིང་གང་ད་ལོ་2000་གཅིག་གཅིག་ཟིག་མ་རེད། དག་ད་དེ་བས་ཡན་ད་ཡན་དག་ལོ་འབུམ་ཐེར་མང་གོང་ནས་ནི་དག་ད་འདི་དག་དོན་ཡིན་པ་ངོ་མ་བོ་དག་ད་ས་གོ་ལ་འདི་ལྟ་བུ་དོན་གི་ཐོག་ལ་རེད་ཟེར། ད་ཡིན་ན་དག་ད་རེས་འདི་བཅོམ་ལྡན་འདས་ཀྱིས་དག་ད་ཆོས་ནང་ལ་འདི་མོ་ཟིག་དག་གསུངས་ཡོད་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ནས་ཡིན་ན། སྤྱིར་སངས་རྒྱས་ཀྱིས་དག་གསུངས་པའི་ནང་ལ་དག་དཔེར་ན་དུས་འཁོར་དང་ནི་འདི་གཉིས་ཀ་ཡང་འདྲ་བོ་མངོན་པ་གཉིས་ཀ་ཡང་འདྲ་བོ་ནི་མ་རེད་དག་དག་ཡང་མདོ་སྡེ་གི་ནང་ལ་ད་ནི་དག་ད་དཔེར་ན་སྨན་གླིང་ལོ་ཆེན་ཁོང་རྣམ་པ་གི་དག་སར་ཕྱོགས་རིས་ཡིན་ནི་བོ་དག་མདོ་སྡེ་གི་འཇིག་རྟེན་གི་ཆགས་ཚུལ་མི་འདྲ་བ་བཤད་ད་ནོ་དེ་89་ཟིག་ཡོད་ཀྱི་ཟིག་ན་མ་མཐའ་ཡང་89་ཟིག་བ་གི་དག་མི་འདྲ་བ་ཏག་ཏག་བཤད་ཀྱི་ཡོད་རེད་དག་དེ་རིགས་ཡིན་དུས་དག་ད་དུ་མི་འདྲ་བ་ཏག་ཏག་དེ་རིགས་བཅོམ་ལྡན་འདས་ཀྱིས་གསུང་གི་འདུག་དགོས་པའི་རྒྱུ་མཚན་ཆི་རེད་ཟེར་ནས་ན། དེའི་དག་ད་རེས་འགལ་སྤོང་འདི་དག་སློབ་དཔོན་སེང་གེ་བཟང་པོ་དག་ད་དེ་སྡུད་པའི་འགྲེལ་པ། སློབ་དཔོན་སེང་གེ་བཟང་པོ་སྡུད་འགྲེལ་རྟོགས་སླ་ཟེར་གྱི་བཟོ་བ་དག་དེའི་ནང་ལ་དག་གསུངས་བཞག་པ་ག་དག་དེའི་ནང་ལ་གསལ་བོ་དེའི་ལུང་དེ་ཡང་ངས་དྲངས་ཡོད་དག་དེའི་ནང་ལ་གསལ་བོ་བཤད་ཡོད་གི་དག་ད་དེ་ཆོས་ཀྱི་ནང་ནས་ཆི་ཟིག་གནད་དོན་ངོ་མ་བོ་གང་རེད་ཟེར་ནས་ཡིན་ན། སྤྱིར་དག་ད་རེས་འཇིག་རྟེན་གྱི་དག་ཁམས་ཟེར་གྱི་དེ་ལ་དག་རྣམ་པ་སྣ་ཚོགས་པ་མང་བོ་ཡོད་ནི་རེད་ཟེར། ངོ་མ་བཤད་ན་ས་གོ་ལ་དེ་ཡང་ནི་དག་ད་འདི་མོ་རིལ་རིལ་གཅིག་མཐའ་གཅིག་ཏུ་ཡིན་པའི་ཨེ་ཁྱབ་ཟེར་ན་ཡིན་ནི་མ་རེད་ཟེར། དེ་སེམས་ཅན་སྐོར་གཅིག་གི་བལྟས་ན་འདི་མོ་རིལ་རིལ་ཟིག་ཡིན་ནི་རེད་མ་གཏོགས་པ། ད་སེམས་ཅན་ཐམས་ཅད་པོ་དག་སུ་ཟིག་གི་བལྟས་བཞག་ན་འདི་མོ་རིལ་རིལ་ཟེར་ནི་མ། སེམས་ཅན་ལ་ལས་བལྟས་ན་ཡང་དག་དབྱིབས་ད་དེ་ཚོ་དག་མི་འདྲ་བ་དག་མཐོང་རྒྱུ་ཡོད་ནི་རེད་ཟེར། དེ་ཟིག་གི་ད་ང་ཆོ་གི་ད་ལྟ་འཛམ་བུ་གླིང་ན་ཡོད་ནི་དག་མི་དུང་ཕྱུར་70་ཐམ་པ་བོ་དེ་མཐོང་ན་ཅང་མི་འདྲ་བ་ཡོད་མ་རེད། དག་འདི་རེད། ད་ཡིན་ནའང་ད་ད་རེས་འཇིག་རྟེན་གི་ཁམས་འདི་ཆི་མོ་ཟིག་མི་རྒྱ་ཆེན་པོ་ཟིག་མ་རེད། ཡ་ཐ་ན་དེ་དུང་ཕྱུར་70་ཟིག་བས་ག་ལ་ཚད་དག་ཚད་གོ་ནི་མ་རེད། དག་དེ་ན་དེ་ཚོ་དག་དེའི་ཀྱང་ན་སྤྱིར་དག་ས་གོ་ལ་ལ་རྣམ་པ་སྣ་མ་སྣ་ཚོགས་པ་སྣང་ཆོག་ནི་རེད། འཇིག་རྟེན་གི་ཁམས་འདི་འདྲ་མི་འདྲ་སྣ་མ་སྣ་ཚོགས་སྣང་ཆོག་ནི་རེད། དག་བཅོམ་ལྡན་འདས་གི་ནི་དག་ད་རེས་ད། འདི་མོ་ཟིག་གི་དག་ད་རྣམ་གཞག་ཏུ་བཤད་ཡོང་དགོས་པའི་རྒྱུ་མཚན་འདི་ཆི་རེད་ཟེར་ན། དེའི་སྐབས་ཀྱི་མི་དེ་ཚོའི་དག་ཁམས་དབང་ལ་དག་ལྟོས་ནས་བཤད་པ་རེད་ཟེར། དེ་ད་ཡིན་པ་གཞི་བཞག་ཆོས་གང་བཤད་ན་དེ་རེད། ད་ད་རུང་གཅིག་བྱས་ན། དེའི་སྐབས་ཀྱི་དག་རྒྱ་གར་གྱི་དག་རིག་གནས་ཀྱི་ནང་ལ་དག་འཇིག་རྟེན་གྱི་རྣམ་གཞག་དེ་འདི་མོ་ཟིག་ཡིན་ཟེར་དག་བཤད་ཨེ་མི་ཡོད་བསམ་གྱི་ཟིག་རེད། དག་ད་ལྟ་ངས་ཕྱི་རྒྱལ་ནས་དག་སློབ་གྲྭ་ཆེན་མོ་དག་ཆེད་དུ་རྒྱ་གར་གྱི་རིག་གནས་ད་དེ་མོ་ཞིབ་འཇུག་བྱས་ནས་དག་ཉོན་མོངས་ལ་ཐུག་ཉོན་མོངས་ལ་དག་རྩད་གཅོད་ཡིན་ནི་ད་ཁ་ཤས་ཟིག་གི་འདི་མོ་ཡག་གི་དག་རྒྱ་གར་གྱི་དག་སྔ་མོའི་སྔ་མོ་སྔ་མོ་སྔ་མོ་རྒྱ་གར་གྱི་ཆོས་ལུགས་ཀྱི་ནང་ལ་འཇིག་རྟེན་གྱི་ཆགས་ཚུལ་འདི་མོ་བཤད་ཡོད་ནི་ཡག་གི་ཟེར་ནི་དེ་མོ་ཡག་གི། ད་དེ་ཡིན་ནའང་ད་དེ་ཟེར་ནི་རེད་མ་གཏོགས་ཡི་གེ་ང་ཤེས་ཀྱི་རིག་གོ་ནི་མ་རེད། དེ་ཡིན་ན་ཁ་ཚོན་བཅད་ཀྱི་ཡོད་ནི་མ་རེད། གང་ལྟར་མདོར་ན་དག་གཅིག་བྱས་ན་དག་རྒྱ་གར་གྱི་སྔ་མ་གི་ནི་དག་དེ་རིག་གཞུང་གི་ནང་ལ་དེ་མོ་ཟེར་ལུགས་དག་ཡོད་དེ་ཁྱེར་འོང་བས། ད་ནི་དེའི་གནས་སྐབས་ན་བཅོམ་ལྡན་འདས་ཡང་ད་དེ་ཚོ་འགུལ་སྐྱོད་ཆེ་བོ་མ་ཡིས་ད་ནི་དེ་ལྟར་དུ་གསུངས་བཞག་ནི་ཟིག་རེད་ཟེར། ད་ཡང་མིན་ན་རྒྱ་གར་གྱི་རིག་གཞུང་གི་ནང་ལ་མེད་ན་དེའི་སྐབས་སུ་དག་ད་རེས་དེ་བཅོམ་ལྡན་འདས་ཀྱི་དག་ད་རེས་དེའི་སྐབས་ཀྱི་མི་དེ་ཚོ་ལ་འདི་རིགས་དག་དག་བཤད་བཞག་ནས་ན་མི་དེ་ཚོས་དག་ཁས་ལེན་ཐུབ་གོ་འདྲ་དག་ད་དག་བཤད་བཞག་ནི་རེད་ཟེར། ད་རུང་གཞན་པ་ཟིག་དཔེར་ན་དག་དུས་ཀྱི་འཁོར་ལོའི་ནང་གི་ནི་དག་ད་གཙུག་ཏོར་གྱི་དག་འཁོར་ལོ་དེ་ཆ་ག་ལ་རྒྱ་རེ་ཅིག་བཤད་ན་ད་གཏིང་ཟབ་མོ་ཟིག་བཤད་དགོས་ས་བཤད་ཀྱི་ཡོད་ས་རེད། འདི་རིགས་བཤད་ཀྱི་པོ་དེ་ད་ནི་ད་དེ་ཚོ་ད་རུང་རྒྱ་བ་ཅིག་བཞག་གི་ཁྱེར་འོང་། ད་སྤྱིར་བཏང་གི་ཟེར་ལུགས་འདྲ་བོ་ཡིན་ན་ད། དག་འདི་བཅོམ་ལྡན་འདས་གསུངས་པའི་དག་དགོས་པ་དེ་དེ་རེད་ཟེར། དགོས་པ་དེ། དག་དགོངས་གཞི་དེ་ཟེར་དགོས་པ། དགོངས་གཞི་དེ་དེ་རེད་ཟེར། དགོས་པ་དེ་དེའི་གནས་སྐབས་ཀྱི་མི་རྣམས་ཀྱིས་ནི་དག་ད་ཁས་ལེན་ཐུབ་པའི་རྒྱུ་མཚན་གྱིས་དག་ད་གསུངས་ནི་རེད་ཟེར། ད་ནི་ད་དེ་མོ་ཟེར་དགོས། དེ་གི་དེ་སློབ་དཔོན་སེང་གེ་བཟང་པོ་གསུངས་ནི་རེད། དག་ད་ ཀུན་རྫོབ་ཀྱི་དབང་དུ་བྱས་ན་སྤྱིར་ན་དེ་གི་འཇིག་རྟེན་ཟེར་གྱི་དེ་ཅིག་དེ་ངེས་པ་ཡོད་མ་རེད། རྣམ་པ་སྣ་ཚོགས་པ་ཟིག་ཡོད་ཆོག་ནི་རེད་ཟེར། དོན་དམ་གྱི་དབང་དུ་བྱས་ན་ནི་འཇིག་རྟེན་ཟེར་གྱི་ཟིག་ཡོད་ནི་ཡང་མ་རེད་ཟེར། ཀུན་རྫོབ་ཀྱི་དབང་དུ་བྱས་ན་སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པ་སྣ་ཚོགས་པ་སྣང་ཆོག་རེད། དེའི་རྒྱུ་མཚན་གྱིས་བཅོམ་ལྡན་འདས་ཀྱིས་རྣམ་པ་སྣ་ཚོགས་པ་གསུངས་པའི་རྒྱུ་མཚན་དེ་དེ་གི་རེད་གསུངས་ནས་གསུངས་པ་ག་ད་དེ་ཡིན་ན་ང་ཅག་ག་ཡིན་ན་འགལ་སྤོང་ཡེད་རྒྱུ་པོ་དེ་མོ་ཟིག་མ་གཏོགས་པ་དེ་གི་མི་དགོས་གི། དེ་ཡིན་ན་དེ་གི་རྩ་བའི་དམ་བཅའ་ངོ་མ་བོ་ཆི་རེད་ཟེར་ནས་ཡིན་ན། ས་གོ་ལ་སྔར་ཡང་ཡིན་ད་ཡང་གནའ་ནས་འདི་མོ་གི་རིགས་རིགས་ཡིན་ཟེར། འོན་ཀྱང་བཤད་ལུགས་དེ་ལྟར་བོ་བཤད་དགོས་པའི་རྒྱུ་མཚན་དེ། འོ་དེ་གི་ད་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་སྒོ་ནས་གསུངས་ནི་རེད། དེ་མ་གཏོགས་པ་ད་ངོ་མའི་ངོ་མ་བོ་བཅོམ་ལྡན་འདས་ཀྱིས་དེ་གི་ད་རི་རབ་གླིང་བཞི་ལ་སོགས་པ་འདི་མོ་ཟིག་གསུངས་བོ་ཀྱི་དེ་ས་གོ་ལ་འདིའི་ཐོག་བ་དེ་གི་ཡོད་སྣང་སྐྱེས་ཁྱེད་རང་རྩ་ཡི་དེ་མཛུབ་གུ་བཙུགས་ས་ལག་བསྟར་དགོས་ན། འོ་དེ་ལག་ནི་མ་རེད། དེ་གི་ཡོད་ནི་མ་རེད། འོ་ད་དེ་མོ་ཡི་ཁྱེད་རང་ན་དེ་གི་ཕལ་ཆེར་དེ་གི་དེ་འདྲ་བོ་ད་དེ་འདྲ་བ་ཟིག་གི་ནི་དེ་གི་དུས་ཀྱི་འཁོར་ལོ་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན། ད་དེའི་དེ་གི་སྐོར་དུ་ཡང་དེ་གི་ག་ལ་གང་འཚམ་ཟིག་དེ་གསུངས་བ་ག་དཔེར་ན་ནི། ཕུག་གྲུ་བཞི་མ་ཟིག་གི་ནང་ལ་ཟེར། ཕུག་པ་ས་ཕུག་གྲུ་བཞི་མ་ཟིག་གི་ནང་ལ། དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་དང་བཅས་པ་ཐམས་ཅད་པོ་དེ་གི་དེའི་ནང་ལ་ཡང་དེ་གི་དེ་ས་ཕུག་གྲུ་བཞི་མ་དེའི་ནང་ལ་དེ་གི་ཆུད་ནི་རེད་ཟེར། དེར་ཡིན་ཟིག་གི་ནི་དེ་གི་ས་ཕུག་གྲུ་བཞི་མ་དེའི་ནང་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་དང་བཅས་པ་ཐམས་ཅད་པོ་ཆུད་དེ། གལ་ཏེ་ས་ཕུག་གྲུ་བཞི་མ་དེ་དེ་གི་བདེན་པ་ཡིན་ན་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་དང་བཅས་པ་གྲུ་བཞི་མ་ཟིག་གི་ནང་ཆུད་དོན་ཡོད་མ། གལ་ཏེ་དེ་གི་འཁོར་ལོས་སྒྱུར་བའི་རྒྱལ་པོ་དཔུང་དང་བཅས་པ་བདེན་པ་ཡིན་ན་ནི་དེ་གི་ཕུག་དེ་མོ་ཟིག་གི་ནང་ཆུད་དོན་ཡོད་ནི་མ་རེད་ད། ཡིན་ནའང་དེ་ལྟ་བུ་དེ་གི་སྣང་བ་སྒྱུ་མ་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་དེ་རིགས་ཆུད་ནི་རེད། དེ་ཡིན་དུས་དེ་འཇིག་རྟེན་གྱི་རྣམ་གཞག་འདི་བྱ་ག་འདི་མོ་དེ་གི་ཡོད་ཆོག་ནི་རེད་ཟེར་གྱི་ཟིག་དེ་ཡོད། དེ་གི་དེ་ངས་དེ་ཡི་གེ་ཞིག་གི་ནང་དྲངས་འོ། ད་གང་ཡིན་ན་ངས་དྲན་མི་དྲན་གི། ཁྱེད་རྣམ་པས་དྲན་གི་འོ་ན་ཐང་། ད་དེ་ཚོའི་སྐོར་དུ་སྔ་མ་སྔ་མ་ཟིག་ག་ལོ་མང་བོ་བཅུ་ཕྲག་20་ཡིན་གྱི་རེད། དེའི་སྐོར་ཟིག་ག་ནི་དེ་ཡི་གེ་དེ་བྲིས་ནས་དེ་གི་དེ་རྒྱབ་ནས་ཀྱང་ལྟ་རྒྱུ་ཡང་མ་སོང་། དེ་མོ་རེད། མདོར་ན་དོན་གྱི་ཐོག་ལ་དེ་རེད། ནང་ཞིག་གི་དེ་འགལ་སྤོང་ཡེད་ལུགས་དེ་དེ་གི་དེ་འགྲིག་རེད་དེ་གི་བསམ་གི། ད་དེའི་ཐོག་ལ་འདང་ཟིག་རྒྱོབ། དེ་འཇིག་རྟེན་གྱི་ཆགས་ཚུལ་གྱི་ཐོག་ལ་ད་དེའི་ཐོག་ཨ་ཙི་གི་ཅིག་དེ་གི་འདི་ཡིན་ད་མིན་ད་དེ་གི་དེ་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་གསུངས་བོ་ཀྱི་འདི་ཚོ་མངོན་པ་གི་ནང་ན་བོ་ཀྱི་དེ་ཨ་ན་མ་ན་བོ་དེ་གི་སྒྲུབ་ཀྱིན་ཟིག་སྒྲུབ་ན་དེ་གི་དེ་ཅིག་སྒྲུབ་དགོས་ཡང་ད་མི་དགོས་གི། ད་སྒྲུབ་ཐུབ་ཡང་ཐུབ་གོ་ནི་མ་རེད། དེ་མ་ཐུབ་དུས་དེ་གི་ད་གང་རེད་ཟེར་ན་དགོངས་པ་བཙལ་ཡོང་དུས་དོན་གྱི་ཐོག་ལ་དེ་གི་འདི་འགྲིག་རེད་ཟེར་བཞག་དུས་ད་ང་ཅིག་གི་འགལ་ས་ཅི་ཡང་ཡོང་ནི་མ་རེད། དེ་གི་ད་དེ་གཅིག་ལ་བསམ་བློ་གཏང་དགོས། དེ་ཁྱེད་རྣམ་པ་ཐམས་ཅད་པོ་རང་རང་གི་འདང་ཟིག་རྒྱབ་པའི་ཆི་ཟིག་དགོས། དེ་གཅིག་དེ་གི་དེ་ཟིག་འོ་དེ་ཡིན། དེ་འདྲ་བ་ཟིག་གི་ང་ཞིག་གི་དེ་གི་བོད་གངས་ཅན་གྱི་ལྗོངས་ལ་དེ་གི་ད་གྲྭ་ས་ན་ཁོ་ཡིན་ཁོ་ཡིན་ཁྱོད་ཡིན་ཟེར་ནི་གཅིག་རེ་མང་ནི་རེད། དེ་ནས་དེ་རྣམ་པ་ཆེ་གི་དེ་གི་འཛིན་མཚམས་ཆི་ཟིག་ཡིན་ཟེར་དེ་གི་དེ་གཅིག་རང་རང་སོ་སོ་གི་ཆི་ཟིག་ཟེར་གི་ཡོད། འོ་དེ་གི་ད་ང་ཞིག་གི་དེ་གི་གཅིག་དེ་གི་བོད་ལ་དེ་གི་ད་གྲུབ་མཐའ་དེ་གི་མང་གི་རེད། གྲུབ་མཐའ་རེ་རེ་ལ་གདན་ས་མང་གི་རེད། གདན་ས་རེ་རེ་ལ་མཁས་པ་མང་གི་རེད། ད་ཆི་ཟེར་གི་ཡོད། དེ་གི་ད་ང་ཞིག་གི་གནའ་གི་ནི་བླ་མ་གོང་མ་ཞིག་གི་བཤད་ཚར་གྱི་ཆ་ག་ད་མང་བོ་རྒྱུ་བརྗོད་ཡིན་ན་དེ་མ་ཡིན་ན་དེ་རེད། དེ་གི་འདི་མོ་གི་རིག་པ་གསར་བ་ལ་དེ་གི་དེ་གི་ཐུག་དུས། དེ་ནས་རང་རང་གི་དེ་གི་ཆི་རིགས་དགག་གི་ཡོད། དེ་གི་ཆི་རིགས་འཇོག་གི་ཡོད། ཆི་རིགས་སྤང་གི་ཡོད། དགག་བཞག་སྤང་གསུམ་ཆི་རིགས་ཡེད་གི་ཡོད། དེ་གི་དེ་ཚོ་ཐམས་ཅད་པོ་དེ་གི་གཞན་པ་ཆེ་གི་དེ་གི་ཡང་ཁོང་རྣམ་པ་ལ་དེ་ནས་གསུང་རྒྱུ་ཟིག་ཡོད་ཀྱི་རེད། དེ་གི་ད་དེའི་ཐོག་ལ་ངས་བལྟས་ན་དེ་རིགས་རྫས་བཞག་ན་དེ་གི་ཁྲིག་སེ་འགྲིག་གི་གདའ་གི། དེ་མ་གཏོགས་པ་གཞན་ཅང་མི་དགོས་འོ་བསམ་གི། དེ་གི་དེ་གཅིག་ཡིན། དེ་གི་དེ་འགལ་བ་ཅུང་ཟད་ཆེ་ཤོས་ཟིག་རེད། ཡིན་ནའང་དེ་གི་དེ་འགལ་བ་དེ་དེ་གི་ཧར་ཐག་གཅོད་ཡེད་སླ་མོ་རེད། དེ་གི་ཧར་བལྟས་ན་འགལ་བ་ཧ་ལས་པ་ཆེ་བོ་ཟིག་རེད། དེ་གི་གཅིག་དེ་དེ་རེད། དེ་ནས་ད་གཉིས་ཀྱི་ཐོག་ལ་དེ་གི་བལྟས་ཡོང་ནི་ཡིན་ན་ཡང་འདིའི་ཐོག་ནས་དེ་གི་ཡང་དེ་གི་ད་འགལ་བ་མང་པོ་ཟིག་དེ་གི་ཐོབ་དགོས་འདྲ་གོ་བ། བསྐལ་པ་ཆགས་གནས་འཇིག་ཚུལ་གྱི་དུས་ཡུན་གྱི་སྐོར་ལ་ཟེར་གྱི་དེ་རེད། བསྐལ་པ་ཆགས་གནས་འཇིག་ཅན་གྱི་དུས་ཡུན། ད་བསྐལ་པ་གཅིག་དེ་དེ་གི་ལོ་ཆི་མོ་ཟིག་རེད། དེ་གི་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་བསམ་བློ་ཐོངས། ད་དེ་གི་ལོ་གྲངས་ཀྱི་ཐོག་མྱིའི་ལོ་གྲངས་ཀྱི་ཐོག་ཕབ་ན། ང་ཅག་གི་མངོན་པ་གི་ནང་ལ་དེ་གི་ད་རེས་བསྐལ་པ་ཟེར་ཁྱེར་འོང་ད་བསྐལ་པ་བསྐལ་ཆེན་བསྐལ་ཆུང་བསྐལ་འབྲིང་ད་མང་ཆེ་བ་དེ་དེ་བར་བསྐལ་ཟེར་གོ། དེ་ཞིག་གི་སྐོར་དེ་དེ་གི་མང་བོ་ཟིག་དེ་གི་བཤད་ཡོད་འདྲ་མངོན་པའི་ནང་ན། ཡིན་ནའང་ང་ཅག་གི་མཐོང་རྒྱའི་སྟེང་དུ་དེ་གི་ད་རེས་ད་རྒྱ་གར་གི་དེ་གི་རྒྱ་འགྲེལ་ཡིན་ན་འདྲ་གི། དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་བོད་གི་ནི་དེ་གི་འགྲེལ་བ་ཡིན་ན་གཅིག་གི་ནང་ལ་ཡང་དེ་གི་བསྐལ་པ་ཟིག་གི་ད་ཧ་ལས་པ་གི་དེ་གི་ཅིག་ཆེན་པོ་ཟིག་གི་མ་གཏོགས་པ་ནི་དེ་གི་ལོ་ཟིག་གི་ཐོག་བཞག་རེས་དེ་རིང་ཡོང་ནི་ཟིག་དེ་གི་ཨ་ཙི་མཐོང་རྒྱུ་མེད་མཁན་ན་གཅིག་ཡང་མཐོང་མ་སོང་། མདོར་ན། ད་ཡིན་ནའང་འདི་ལོ་གི་ཐོག་གཅིག་བཞག་ན་བཞག་རྒྱུ་ཟིག་དེ་གི་ཡོད་གོ་རེད། ད་འདི་གི་གཅིག་བཞག་རེས་ཁྱེར་འོང་ནི་ཡིན་ན། ད་ང་ཅག་གི་ལོ་ཁྱད་ད་ནི་དེ་གི་ད་འདི་ས་གོ་ལའི་དེ་གི་ལོ་གཉིས་ཀ་ལ་བར་ལ་ད་ཧ་ལས་པ་གི་ཆེ་བོ་བར་ཁྱད་ཙ་གི། ད་ཡེ་ཤུ་ཆོས་ལུགས་གི་ད་དེ་བས་ཡང་དཀའ་ཟིག་བརྫིས་ནི་རེད། ཡེ་ཤུ་ཆོས་ལུགས་གི་ད་རེས་ལྷ་ཆེམ་གི་ནང་ལ་ད་ཅང་འོ་ས་མ་གི། ད་ཡེ་ཤུ་ཆོས་ལུགས་གི་མཁས་པ་ཟིག་གི་རྗེས་ནས་ཅིག་རྩིས་ཁྱེར་འོང་ད་ནི། ལོ་ས་གོ་ལ་གི་དེ་གི་ད་འདི་ཆ་གི་ཁྱེར་ལོ་4000 ད་དེ་400་ཡིན་ན་ལོ་4004་རེད་ཟེར་ཡོད། ད་ལོ་4004་རེད། ད་ཚང་མ་ཧ་སྐྱག་ག་མོ་སྒོར་གི་འདུག་ཅི་ཟིག་ཅིག་ཅིག་ཡོད་མ། ལོ་4000། ལོ་4000་མིའི་རིགས་ཀྱི་ལོ་རྒྱུས་ད་ལ་ཁྲི་ལ་མོ་མིའི་རིགས་ཀྱི་ལོ་རྒྱུས་མ་རིགས་སྐད་དང་ཡི་གེ་གི་ལོ་རྒྱུས་ཡང་དེ་གི་1800་ཡར་དེད་སོང་ན་དེ་གི་ཆོག་རེད། དེ་གི་དེ་ས་གོ་ལའི་ལོ་རྒྱུས་དེ་མོ་ཟིག་རེད་ཟེར་ཡོད། ད་སོ་ད་ལ་ཞིག་གི་གཞི་ནས་དེ་གི་ དཀའ་མོ་རེད། ད་ནི་དེ་བལྟས་ན་ང་ཅག་གི་འདི་ཧ་ལས་པ་ཡུན་རིང་བོ་ཡིན་ནི་རེད། ད་ང་ཅག་གི་འདི་ཡང་དེ་གི་ཁ་རྩང་དེ་རིང་གི་ཟེར་བོ་ཅི་དེ་བལྟས་ན་དེ་གི་ཅིག་དཀའ་མོ་རེད་གི། དེ་ཆི་རེད་ཟེར་ན་བར་སྐོར་ཟིག་ལ་ལོ་གྲངས་ཆི་མོ་ཟིག་ཡོད་གི་ཟེར་ན། རྣམ་པ་ཅིག་གིས་བལྟས་ད་འདི་ནས་གཅིག་བཅུ་བརྒྱ་ཁྲི་སྟོང་འབུམ་ས་ཡ་བྱེ་བ་ར། བྱེ་བ་གཅིག་དང་དེ་གི་ས་ཡ་བྱེ་བ་བྱེ་བ་གཅིག་དང་ས་ཡ་ལྔ་དང་དེ་ནས་འབུམ་ཐེར་དགུ་ལྷག་ཟིག་དེ་གི་བར་སྐོར་ཟིག་དེ་གི་ད་དེ་མོ་ཟིག་རེད་ཟེར། ལོ་དེ་མོ་ཟིག་གི་ཟིག་རེད། བར་གྱི་བསྐལ་པ་ཟིག་ལོ་ཐོག་ཁ་བཞག་བཞག་ན། ད་བར་གྱི་བསྐལ་པ་ཟིག་ལོ་དེ་མོ་ཟིག་ནོ་ཆི་ཟིག་གི་གོ་བོ་ཟིག་ཆི་རིགས་དུ་བརྩི་ཡོང་ནི་རེད་ཟེར་ནས་ན། དུ་བརྩི་ལུགས་དུ་འདང་ཟིག་རྒྱོབ་ད། དུ་ང་ཞིག་གི་མངོན་པ་གནང་ཐུབ་ཟིག་ཨ་ཁ། དེ་ནས་ཚེ་ལོ་དཔག་མེད་ནས་ད་དང་པོ་དུ་གི་ད་རེས་འདི་འཇིག་རྟེན་གི་ཁམས་འདི་ཆགས་ཆགས་ནས་འཇིག་རྟེན་གི་ནང་ཆགས་ནས། དེ་ནས་ཐོག་མར་སྐྱེ་བོ་རྣམས་ཚེ་ལོ་དཔག་མེད་ཐུབ་པ་བརྒྱུད་ནས། དེ་ནས་མར་ཡོང་བའི་ད་ནི་ཚེ་ལོ་བརྒྱད་ཁྲི་ཐུབ་དུས། དེ་ནས་དེ་གི་ད་གནས་པའི་བསྐལ་པ་གི་དེ་གི་མགོ་བཟུང་བ་རེད། དེ་གི་བརྒྱད་ཁྲི་ནས་ཚེ་ལོ་བྱེ་བ་མ་ཐུབ་ཀྱི་བར་དུ། དེ་ནས་དེ་གི་ད་ལོ་རེ་ལོ་བརྒྱ་རེ་གི་ནང་ནས་ལོ་གཅིག་རེ་ཇེ་ཉུང་བ་འགྱོ་རྒྱུ་རེད་ན། དེ་རིང་ཁྱེད་རང་སྐྱེ་བོ་རྣམས་ཀྱི་དེ་གི་ལོ་ཚེ་ཚད་ཇེ་ཆུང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 ་བ་སོང་། ཁྱེད་རང་ད་ནི་ད་ཁ་སང་དེ་རིང་ཕལ་ཆེར་དེ་གི་ད་ཚེ་ལོ་100་པ་ཡིན་ཟེར་གོ་ནི་རེད། ད་རྗེས་མ་དེ་གི་མ་འོངས་པ་ལ་ཚེ་ལོ་10་པ་གི་ལོག་འགྱོ་ནི་ར། དེ་ཡིན་ཟིག་གི་ཚེ་ལོ་10་པ་ཚེ་ལོ་80000་ནས་ཚེ་ལོ་10་པ་གི་བར་དེ་རིང་ལོ་100་རེ་གི་ནས་གཅིག་རེ་གཅིག་རེ་དེ་གི་མར་ཡོང་ངེ་དེ་འགྱོ་གོ་ནི་རེད། དེའི་གྲངས་ཀ་དེ་རྩི་རྒྱུ་གསར་གསར་ཡིན་ནི་འདུག་དེ་ཆི་རེད་ཟེར་ད་འདི་ནང་དེ་ང་ཅིག་གི་དེ་གི་ལྟ་ད་དེ་གི་འདི་ན། ཐོག་མར་དེ་གི་འདིའི་ལོ་དེའི་ནང་ལ་འདི་ན་དེ་གི་ད། འདི་གཅིག་བཅུ་བརྒྱ་སྟོང་ཁྲི། ཁྲི་བདུན་དང་སྟོང་དགུ་ཅན་ཟིག་ཨ་ཁ། ཁྲི་བདུན་སྟོང་དགུ། འདི་ཆི་ཟིག་རེད་ཟེར་ནས་ན། སྤྱིར་གི་ཡིན་རྒྱུ་ཁྲི་བརྒྱད་ཡིན་དགོས་འདྲི། བརྒྱད་ཁྲི་རེད་དེ། ཁྲི་བརྒྱད་ཡིན་དགོས་འདྲི། ད་ཡིན་ན་དེའི་ནང་ནས་བཅུ་མ་རབས་ཁྲིར་དགོས་འདྲི། དེ་ཁྲི་བཅུ་ཁྲིར་དགོས་ཀྱི་ཆི་རེད་ཟེར་ན། ང་ཅག་གི་དེ་གི་ཚེ་ལོ་80000་ནས་ཚེ་ལོ་10་གི་བར་དུ་དེ་གི་མར་ཇེ་ཉུང་ཇེ་ཉུང་ཡོང་གི། དེ་མར་མི་འགྱོ་ག་དེ་ནས་ཡང་ཡར་བ་འགྱོ་བ། འོ་དེར་ཡིན་ཟིག་གི་ནི་དེ་གི་ཚེ་ལོ་80000་ནས་ད་ལོ་100་རེ་གི་ནས་གི་ལོ་རེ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 ་ཁྲི་ཡི་ཚེ་ལོ་10་བ་འགྱོ་དགོས་འདྲི། གལ་ཏེ་ཚེ་ལོ་10་མིན་ནས་80000་ཆ་ག་འགྱོ་ཁ་ཆེ་གོ་ད་འདིའི་གྲངས་ཀ་དེ་80000་ཏག་ཏག་ལོག་ད་འོ་འདྲི། ད་བདུན་དགུ་དགུ་དགུ་ཐིག་ཅན་པོ་ཡིན་ནི་མ་རེད། ད་དེ་ཚེ་ལོ་10་མ་ན་ཇེ་ཆུང་བ་མི་འགྱོ་ནི་རེད་ནི། དེ་དེ་ནས་ཡར་ཇེ་ཆེ་འགྱོ་གི་རེད་ནི། དེའི་རྒྱུ་མཚན་གྱིས་བརྒྱད་ཁྲི་གི་ནང་ནས་10་མ་ར་ཁྲི་ཞོག་དེ། ད་80000་གི་ནང་ནས་10་མ་ར་ཁྲི་ད་འདི་དེ། དེ་ནས་དེ་གི་ད་ཁྲི་བདུན་ད་དེ་གི་སྟོང་དགུ་ད་990་ཐམ་པ་དེ་ལུས་ཡིན་ནོ་རེད། དེ་རེད། ད་དེ་ཡི་དུས་དེ་གི་དེ་ཡིན་ཟིག་གི་ནི་དེ་གི་ད་དེ་གི་ལོ་100་རེ་གི་གནས་གི་ནི་དེ་གི་དེ་ལོ་གཅིག་རེ་གཅིག་རེ་མར་དེ་གི་ཉུང་ཡོང་གོ་ནི་ར། ད་ལོ་100་གི་དེ་ཡར་བརྒྱར་ཞོག་ད་དེ་ཁྲིག་སེ་སོང་བསྡད་ནི་རེད། ད་ལོ་100་གི་བརྒྱར་ཞོག་འདི་རེད། འདི་ན་ལོ་100་གི་བརྒྱར་ཞོག་འདི་ན། ད་ལོ་100་གི་བརྒྱར་བཞག་ན་ད་ཆི་སོང་བ་གི་དེ་གི་དེའི་རྗེས་དེ་ན། ད་འདི་ན་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ། དེ་གི་ས་ཡ་བདུན་ད། དེ་འཕྲོ་དེ་གི་ད་འབུམ་ཐེར་དགུ་ད་ཁྲི་དགུ་ད་སྟོང་ཕྲག་དགུ་དེ་གི། དེ་ལོག་ད་ནི་རེད། དེ་གི་ད་དེ་ངོ་ཡི་ཟིག་གི་དེ་གི་དཔེར་ན་80000་ནས་མར་དེ་གི་ཚེ་ལོ་10་པའི་བར་འགྱོ་ཚེ་དེ་དེ་རེད། དེ་གི་དེ་ང་ཞིག་གི་བར་སྐོར་གཅིག་ཡིན་ན་ཡར་ཟིག་འཕེལ་མར་ཟིག་ཡང་མིན་ན་ཡར་འཕེལ་མར་འགྲིབ་གཉིས་ཀ་ཁུག་པ་གཅིག་ཟིག་འདྲ། ཁུག་པ་གཉིས་གཅིག་ག་བརྩི་དགོས་འདྲ། ད་དེ་གཉིས་གི་བརྒྱར་བཞག་འདི་རེད། ནི་ན་གཉིས་ཟིག་གི་བརྒྱར་བཞག་ད་དེ་གཉིས་གི་བརྒྱར་བཞག་དུས་དེ་ནས་དེ་གི་ད་འདི་ལོག་འགྱོ་ནི་རེད། འདི་རེད། ད་འདིར་འདི་ལ་གི་གྲངས་ཀ་འདི་རེད། དེ་གཉིས་གི་བརྒྱར་དུས་ཚེ་ལོ་80000་ནས་མར་དེ་གི་10་གི་བར་འཕེལ་ནི་ར་མར་བབས་ནི་ར། དེ་ནས་10་ནས་ཡང་ཡར་དེ་གི་100་རེ་གི་ནས་གཅིག་རེ་གཅིག་རེ་གཅིག་རེ་ཡར་དེ་གི་80000་ནས་གཉིས་ཀའི་བར་བུད་སོང་རེད། དེའི་གྲངས་ཀ་གི་དེའི་བར་གི་ལོ་གྲངས་འདི་ད་དེ་དེ་རིགས་རྩིས་བཞག་ན་འགྲིག་གི་ཡག་ཞིག་གི་དེ་ད་དེ་གི་དེ་རྩི་རྒྱུ་ཚར་ས་དེ་རིགས་རྩིས་གཏོང་རྒྱུ་རེད། དེ་བས་གཞན་པ་ཅིག་མི་དགོས་གི། ད་དེ་རིགས་རྩིས་བཞག་དུས་དེ། ད་དེ་གི་ཁུག་པ་གཅིག་ང་ཞིག་གི་བར་སྐོར་གཅིག་ཟེར་ཡི་དང་བར་གྱི་བསྐལ་པ་གཅིག་ཟེར་རྒྱུ་བོ་80000་ནས་མར་10་དང་10་ནས་ཡར་80000་འགྱོ་རྒྱུ་རེད། དེའི་བར་དེ་མི་ལོ་ཆི་རེད་ཟེར་ནས་ན་ད་འདི་རེད། འོ་ཡ། ད་དེ་གི་མི་ལོ་འདི་སོང་ནི་རེད་ཟེར། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ། བྱེ་བ་གཅིག་དང་། འོ་དེ་ནས་དེ་གི་ས་ཡ་ལྔ། འོ་དེ་དེ་མོ་ཟིག་རེད། ད་དེ་བར་སྐོར་གཅིག་གི་དེ་གི་ཡིན་རེད། དེ་གོ་ན། ཡར་ཟིག་སོང་མར་སོང་ནི་བར་སྐོར་གཅིག་ཟེར། ད་དེའི་བར་སྐོར་གཅིག་བོ་དེ། བར་སྐོར་གཅིག་རེད། དེ་གི་དེའི་བར་སྐོར་གཅིག་པོ་དེ་དེ་གི་ད་དེ་གི་འདི་20་ཐམ་པ་གི་བརྒྱར་བཞག་ན་ར། བར་སྐོར་གཅིག་དེ་20་ཐམ་པ་གི་བརྒྱར་བཞག་ན། དེ་ནས་དེ་ཆགས་གནས་འཇིག་སྟོང་གི་ནང་གི་གཅིག་ར། རེད་ན། ཆགས་གནས་འཇིག་སྟོང་། ཆགས་གནས་འཇིག་སྟོང་རེ་རེ་ལ་བར་སྐོར་20་རེ་ཡོད་ནི་མིན། བར་སྐོར་20་རེ་ཡོད། དེ་ནས་དེ་གི་ད་འདི། འདི་དེ་གི་ད་རེ་འདི་གྲངས་ཀ་འདི། འདི་གྲངས་ཀ་འདི་20་ཐམ་པ་གི་བརྒྱར་བཞག་ད། འོ་དེ་ནས་དེ་གི་དེ་བར་སྐོར་དེ་གི་གཅིག་རེད། ཆགས་གནས་འཇིག་སྟོང་བར་སྐོར་20་ཐམ་པ་གཅིག་རེད། ཆགས་གནས་འཇིག་སྟོང་བཞི་གི་ནང་གི་གཅིག་རེད། ད་དེ་དེ་གི་བཞི་གི་བརྒྱར་བཞག་དེ་ཆགས་གནས་འཇིག་སྟོང་ཐོག་མ་བཞི་ཡོད་ནི་ར། དེ་འདི་བཞི་གི་བརྒྱར་བཞག་ད། དེ་ནས་དེ་བཞི་གི་བརྒྱར་བཞག་དུས་དེ་གི་ད་བསྐལ་ཆེན་གཅིག་ར། དེ་བཞི་གི་བརྒྱར་བཞག་དུས་བསྐལ་ཆེན་གཅིག་རེད། ད་དེ་བཞི་གི་བརྒྱར་བཞག་དུས་དེ་ དེ་ལོ་དེ་གི་ད་འདི་ན་སྐར་ཆེན་གཅིག་འདི་འོག་ལ་དེ་གི་ཚུ་ད་འདི་ཡོང་འདྲི་འདི་རེད། འདི་ལོ་དུང་ཕྱུར་གསུམ་དང་། ལོ་དུང་ཕྱུར་གསུམ་དང་། འོ་དེ་ནས་དེ་གི་ད་རེས་བྱེ་བ་གཅིག་འོ་ད་དེ་མན་ཆོད་གི་གྲངས་ཀ་འོ་དེ། འོ་དེ་མ་རེད། འོ་དེ་ད་རེས་བར་སྐར་གཅིག་གི་རེད། ད་སྐར་ཆེན་གཅིག་འདི་རེད། འོ་འདི་རྒྱབ་གི་དེ་རེད། འདི་ཆགས་གནས་འཇིག་སྟངས། འདི་ཆགས་གནས་འཇིག་སྟངས་གཅིག་གི་རེད། འདི་གསུམ་ཅན་པོ་དེ་ཆགས་གནས་འཇིག་སྟངས་ད་རེས་20་གི་བསྒྱུར་ད་འདི་དེ་ལོག་འགྱོ་བོ་འདྲེ། དེ་ནས་ད་དེ་ཆགས་གནས་འཇིག་སྟངས་དེ་གི་བཞི་བོ་དེ་དེ་གི་ད་བར་སྐར་20་20་20་དེ་80་ཐམ་པ་རེད། དེ་ན་འདི་ན་འགའ་མ་ན་བཞི་གི་དེ་བསྒྱུར་བཞག་བཞི་གི་བསྒྱུར། བཞི་དེ་ཆགས་གནས་འཇིག་སྟངས་བཞི་བོ་རེད། བཞི་གི་བསྒྱུར་བཞག་དུས་ད་དེའི་སྔ་མ་ན་དེ་གི་གྲངས་ཀ་ཟིག་ཐོན་ཡོད་ཀ་12་ཅན་ཟིག་དེ་དུང་ཕྱུར་12་རེད་དེ། འོ་ད་ང་ཞིག་གི་དེ་གི་ནང་པ་གི་དེ་གི་བསྐལ་པ་ཆགས་གནས་འཇིག་སྟངས་བཞི་བོ་ཡོངས་སུ་རྫོགས་པ་བསྡོམས་བཞག་ན། དེ་གི་ད་ལོ་དུང་ཕྱུར་དེ་གི་12་ཡོད་ནི་མ་རེད། ལོ་དུང་ཕྱུར་12་ཡོད་ནི་མ་རེད་ཟེར་རྣམ་པ་ཚོ། འོ་ཡ། ད་དེའི་ནང་ནས་དེ་གི་དེ་གལ་ཏེ་མེད་དེ་ཁྱེར་འོང་ད་ནི་དེ་གི་འདི་ཆགས་གནས་འཇིག་སྟངས་གི་དེ་གི་ད་དཔེར་ན་ཆགས་གནས་འཇིག་སྟངས་གཉིས་ཀྱི་གཅིག་གི་དབང་དུ་བྱས་བཞག་ན་ལོ་དུང་ཕྱུར་གསུམ་རེད་ཟེར། འདི་ན་འོ་ཀྱི་དེ་བཞི་གི་མ་བསྒྱུར། བཞི་གི་བསྒྱུར་བྱ་ཅན་པོ་དེ་ལོ་དུང་ཕྱུར་གསུམ་ད། འོ་དེ་གི་ད་རེད་དེ། བྱེ་བ་གཅིག་ད་ས་ཡ་དགུ། དེ་རེད་ཨ། ལོ་དུང་ཕྱུར་གསུམ་ད་ཅིག་རེད། ཆགས་གནས་འཇིག་སྟངས་ཆ་ག་དེ་གི་ཡིན་ན། དེ་ཆགས་གནས་འཇིག་སྟངས་གཅིག་ག་དེ་གི་དེ་རེད། དེ་གི་ད་དེ་ཡིན་དུས་དཔེར་ན་ང་ཞིག་གི་ད་ས་གོ་ལ་འདི་ང་ཞིག་གི་ནང་པའི་དབང་དུ་བྱས་ན་ཆི་མོ་ཟིག་གི་སོང་བ་དགོས་འདྲེ་ཟེར་ན། དེ་གི་ཆགས་པའི་བསྐལ་པ་སོང་ནས་ད་གནས་པའི་བསྐལ་པ་ལ་ཐོན་ནས་བསྡད་ཡོད་ནི་ར། དེ་ཡིན་དུས་ཆགས་པའི་བསྐལ་པ་སོང་ཚར་དུས་ལོ་དུང་ཕྱུར་གསུམ་ཡར་སོང་ཚར་གྱི་རེད་བཞག་བྱས་བཞག་ད་གནས་པའི་བསྐལ་པ་གི་ནང་ནས་དེ་གི་ད་རེས་ང་ཞིག་གི་འདི་ཡ་ཐོག་ཡིན་ཟེར་གོ་ནི་ར། ཡ་ཐོག་ཡིན་དུས་ད་ལོ་ས་ཡ་ཆ་ཟིག་ཅང་སོང་མེད་གི། དེ་གི་དེ་ཡར་སྣོན་ད་དེ་གི་གང་ལྟར་དེ་གི་ས་གོ་ལའི་དེ་གི་ད་ཁིར་གི་ལོ་ཚོད་དེ་ལོ་དུང་ཕྱུར་གསུམ་ད་ལྷག་ཟིག་སོང་མེད་གི། ད་ང་ཞིག་གི་བོད་ཡིན་ན་བོད་ཡིན་མ་ཟིག་ནང་པ་ཡིན་ན་དེ་མོ་ཟིག་རེད། འོ་ཡ། ད་རེས་4000་རེད་ཟེར་ནས་དེ་བལྟས་ན་ད་ཀྱག་ཀྱག་གི་དེ་གི་དུས་ཚོད་རིང་བོ་རེད་འོ་འདྲི། ད་ཡིན་ནའང་ད་རུང་དེ་གི་དེ་དུང་ཕྱུར་དེ་ཡོད་ནི་མ་རེད། ཆགས་གནས་འཇིག་སྟངས་ཡོངས་རྫོགས་ད་སྡོམ་རྒྱུ་ཡོད་ནི་མ་རེད། ད་ནི་བསྡམས་བཞག་ནའང་12་ཡོད་ནི་མ་རེད། ད་ཆགས་གནས་འཇིག་སྟངས་གི་གཅིག་གི་ནང་གི་གཅིག་དེ་གི་ད་གཅིག་དེ་ཡོད་ནི་རེད། བརྒྱ་ཁྲི་ནས་མ་ར་མ་རེད། དཔག་མེད་ནས་བརྒྱ་ཁྲི་གི་བར་དུ་སོང་ཚར་དུས་དེ་གི་དེ་ལོ་དུང་ཕྱུར་གསུམ་ཡར་སོང་ཚར་ཟིག་དེ་གི་ས་གོ་ལ་ཆགས་གི། དེ་ནས་ཡ་ཐོག་རིང་མོ་གི་ནང་ནས་ད་ཅིག་གི་དེ་མང་བོ་སོང་མ་གི་1000་ག་སོང་ནི་མ་རེད། དེ་གི་ད་རུང་བར་གྱི་ཁུག་པ་ཚང་མ་ལ་སོང་ནི་མ་རེད། གཅིག་བས་སོང་མེད་དུས། དེ་གི་དེ་ཆ་ག་ཡར་སྣོན་བཞག་ན་ཡང་དེ་གི་ད་དུང་ཕྱུར་གསུམ་ད་ལྷག་དུང་ཕྱུར་བཞི་ཁ་མིན་པ་གི་ད་དེ་མོ་ཟིག་རེད་ཟེར། ད་ང་ཞིག་གི་རྩིས་ཟིག་བརྒྱབ་ན་དེ་མོ་ཟིག་རེད། དེ་གི་ད་དེ་ཕལ་ཆེར་དེ་མོ་ཟིག་རེད། ཁྱེད་རྣམ་པས་རྩིས་རྒྱོབ་ད་དེ་མོ་ཟིག་རེད་རེད། ད་དེ་ཡིན་ན་ཡ་དེ་གི་ད་དེ་ད་ཚན་རིག་པ་རྣམས་དང་བསྡུར་ན་ཆི་ཟིག་ཡོད་ནི་རེད་ཟེར་ན། དེ་གི་ད་ཚན་རིག་པ་རྣམས་ཀྱིས་དེང་རབས་ཚན་རིག་པས་ལོ་དུང་ཕྱུར་45་རེད་ཟེར་གོ་ནི་རེད། དེ་གི་ད་ས་གོ་ལ་འདི་ཆགས་གི། དེ་ཆགས་གནས་འཇིག་སྟངས་བརྩི་གོ་ནི་མ། ས་གོ་ལ་འདི་ཁིར་གེ་ཆགས་གི་ལོ་དུང་ཕྱུར་45་ད་ཕྱེད་ཙིག་རེད་ཟེར་གོ་ནི། ལོ་དུང་ཕྱུར་45་ལ་ཞིག་གི་དེ་གི་ཧ་ལས་པ་གི་དེ་ནི་བར་ཁྱད་དེ་མོ་དེ་གི་ཆེན་པོ་དེ་གི་སོང་ད་ག་དེ་མོ་ཟིག་རེད། དེ་གི་དེ་ནས་དུས་ཚོད་ཀྱི་ཐོག་ལ་དེ་གི་ད་དེ་གཉིས་ཀ་མ་འགྲིག་པ་དེ་གི་ཧ་ལས་པ་ཆེན་པོ་ཡོད་ནི་རེད། དུས་ཚོད་ཀྱི་ཐོག་ལ་མ་འགྲིག་པ་དེ་གི་ཧ་ལས་པ་ཆེན་པོ་རེད། དེ་གི་དེ་ནས་ད་རུང་དེ་གི་འགའ་བ་མར་དེ་གི་བཤད་དེ་ཁྱེར་འོང་དུས་དེ་དེ་གི་ཐོག་མར་དེ་གི་མི་རྣམས་བྱུང་ཚུལ་ད་དེ་ཞིག་གི་ཐོག་བྱུང་ན་དེ་གི་མ་འགྲིག་པ་མང་ཟིག་གི། ད་འོན་ཀྱང་དེ་གི་ད་འདི་ཆི་རིག་དགོས་ཟེར་ན། འདི་ནང་པས་མ་འགྲིག་ནི་རེད། ཚན་རིག་པས་མ་འགྲིག་ནི་རེད། ཆི་ཟིག་ཟེར་གྱི་རེད་ཟེར་ནས་ན། ད་ཚན་རིག་པ་རྣམས་ཀྱིས་ད་ལྟ་འདིར་བཤད་གོ་ནོ་དེ་གི་ཡང་དེ་གི་རྒྱུ་མཚན་མང་བོ་བཤད་ཀྱི་ཡོད་ཟེར་གོ་ནི་རེད། དེ་གི་ད་འདི་རྒྱུ་མཚན་དེ་གི་བཤད་ཀྱི་ཡོད་ཀྱི་པོ་ཡང་འདི་དེ་གི་ལོ་ཆི་མོ་ཟིག་སོང་ཡོད་དེ་རེད། དེ་གི་བརྟག་དཔྱད་ཡོད་ནི་རེད། དེ་གི་དེ་བརྟག་དཔྱད་གི་དེ་གི་ད་བརྟག་གི་ཁྱེར་འོང་དུས་དེ་དེ་མོ་སོང་ཟིག་ད་དེ་ཕལ་ཆེར་ཡིན་རྒྱུ་རེད། འཛམ་བུ་གླིང་གི་དེ་གི་ཁས་ལེན་གོ་ནི་རེད། དེ་མོ་ཟིག་རེད། ད་འོན་ཀྱང་དེ་གི་ང་ཞིག་གི་ད་རིག་ཟེར་ནོ་དེ་ཡིན། དེ་གི་ད་འདིའི་ཐོག་ཅང་ཨུ་ཚུགས་རྒྱབ་ཁྱེར་འོང་ད་ཡིན་ན་མིན་ན་དེ་གི་སྒྲིག་གི་ད་ནི་དེ་མོ་འགར་ཧོང་ད་དེ་མོ་ཅང་མི་དགོས་གི། ཆི་རེད་ཟེར་ནི་ཡིན་ན་སྤྱིར་དཔེར་ན་དེ་གི་ཤཱཀྱའི་རྒྱལ་རབས་བཅོམ་ལྡན་འདས་ཀྱི་མདོ་ནང་ལ་གསུངས་ཡོད་ནི་རེད། དེ་གི་རྒྱལ་རབས་དེའི་ནང་ལ་སྐྱེ་བ་བསྐལ་པ་ཐོག་མ་གི་མྱི་ད་དེ་ཞིག་གི་ལོ་རྒྱུས་མང་བོ་ཟིག་དེ་གི་བཤད་ཡོད་རེད། ཡིན་ནའང་དེ་ཚོ་སྐོར་བ་དེ་དེང་སང་གི་ཐོག་ལ་དེ་གི་སྒྲིག་དགོས་ནི་ཡིན་ན་དཀའ་མོ་རེད། དེ་ཡིན་དུས་དེ་བཅོམ་ལྡན་འདས་ཀྱིས་དེ་གི་གསུངས་པ་འདི་ཚོ་ཐམས་ཅད་པོ་ཡིན་ན་ཡང་དེ་གི་ད་རེད། ད་ཡང་དེ་གི་དགོངས་གཞི་ཅན་གི་དེ་གི་གསུང་ཡིན་ཟེར་ཁྱེར་འོང་དེར་རྫས་བཞག་ན་ཡིན་ན་འགྲིག་ག་གི། དེ་གི་ད་དགོངས་གཞི་ཅན་གི་དེ་གི་གསུང་རེད་ཟེར། ཡང་ན་དེ་འདྲ་དེ་གི་ད་རེད། ཡང་སེམས་ཅན་གི་སྣང་ཚུལ་དེ་གི་མང་ནི་རེད། དེ་གི་དེ་ཅན་པོ་ཡང་ང་ཅིག་གི་ཡ་ཅིག་ཟེར་གྱི་མ་ལགས་དེ། ཡིན་ན་མིན་ན་དགོངས་གཞི་ཅན། ཡང་ན་མིན་ན་སེམས་ཅན་གི་སྣང་ཚུལ་ཟེར་ན་དེ་མ་རེད། དེ་རྒྱུ་མཚན་ཡོད་ནི་རེད། དེ་དགོངས་གཞི་ཅན་གི་གསུང་ངོ་མ་ཡོད་རེད། དོན་གི་ཐོག་ན་དེ་གི་དེ་འདྲ་བ་ཟིག་གི་ནི་སེམས་ཅན་གི་སྣང་ཚུལ་སྣ་ཚོགས་པའང་དོན་གི་ཐོག་ན་ཡོད་འདྲ་ནི་མི་དེ་རང་མེད་ནི་ཟིག་ག་ཅང་ཟེར་གྱི་མ་ལགས་གི། དགོངས་གཞི་སྣ་ཚོགས་པ་རེད། སེམས་ཅན་གི་སྣང་དེ་མ་རེད། དོན་གི་ཐོག་ལ་ཡོད་འདྲ་ནི་ཡོད་དུས། བཅོམ་ལྡན་འདས་ཀྱིས་གསུངས་པ་དེ་དག་དེ་འདྲའི་ཟིག་རེད་ཟེར། དེ་མ་གཏོགས་པ་གཞན་པ་ད་ཚན་རིག་གི་ད་ནི་དེ་གི་ད་ངོ་མའི་ངོ་མ་གི་སྔ་མ་སྔ་མ་སྔ་མ་མགོ་ངོ་མ་བོ་ཆི་ཡིན་དགོས་ན་ད་རུང་ཅང་ཧ་ལས་པ་ཐག་ཆོད་པ་གོ་བོ་ནི་མ་རེད། ནང་ཆོས་གི་ནང་ན་དེ་གསུངས་ནོ་བ་དེ་གཉིས་ཀ་རེད། དེ་གཉིས་ཀ་ཅང་ཧ་ལས་པ་གི་ཆེ་བོ་ཟིག་གི་འགར་ཧོང་ཅང་ ངས་བལྟས་ན་མི་དགོས་གི། དེ་གི་དེ་ན་ཅི་གལ་ཏེ་ཅིས་ཀྱང་དེ་གི་ད་རེས་བྱེད་ནི་ཡིན་ན། འོ་ད་དེ་བཅོམ་ལྡན་འདས་གི་ད་རེས་གསུང་རྒྱུ་འདི། འོ་དེ་གི་དེ་རིགས་གསུང་བ་ཀྱི་ལོ་དུང་ཕྱུར་4་ཡོད་མ་རེད་ཟེར། དེ་རིགས་གསུང་བ་ཀྱི་འདི་འདྲ་ཟིག་ན། འོ་དེ་གི་ད་དགོངས་པ་དགོངས་གཞི་གི་དེ་ནས་ཅང་གི་དེ་གི་གསུང་དེ་འདྲ་ཟིག་རེད་ཟེར་བཤད་བཞག་ན། ཕལ་ཆེར་དེ་ནས་དེ་གི་འགྲིག་གི་ཡོད་ས་རེད་བསམ་གི། དེ་ད་ལྟ་ཅིག་ཆེ་བོ་ཟིག་བཤད་ན་དུས་ཚོད་ཟིག་རེད་མ་གཏོགས་པ། དེ་གི་གཞན་པ་ཧ་ལས་པ་གི་དེ་གི་ཅིག་དེ་གི་ད་ཐར་པ་དང་ཐམས་ཅད་མཁྱེན་པ་ཕྱིར་ན་སངས་རྒྱས་བཅོམ་ལྡན་འདས་གི་གསུང་ནི་འོ་དེ། དཔེར་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཆོས་ཀྱི་སྡོམ་བཞི་ལ་སོགས་པ་དེ་མོ་ཐར་པ་ཐམས་ཅད་མཁྱེན་པ་དང་འབྲེལ་ནི་འདི་ཞིག་གི་སྐོར་དུ་ཧ་ལས་པ་གི་རིག་པ་གི་རྣོན་པོ་ཡིས་བཤད་གི་འོ་འདྲ་ནི་མ། དེ་མ་འཕྲོ་གི་སྐོར་དུ་ག་ལ་གང་གང་ལ་གང་འཚམ་འདྲ་ཡིས་བཤད་གི་འོ་འདྲ་དག་དེ་མོ་ཡིས་བཤད་གི་འོ་ནོ་ཡིན་ནོ་འོ་དེ་དག་ང་ཞིག་གི་མདོ་ལ་དག་བལྟས་འོང་ན་དག་རིག་འོ་ག་དེ་ཡིན་དུས་དེ། དེ་དེ་མོ་ཡིན་ཟེར་ཀྱང་བཤད་བཞག་ནི་ཡིན་ན་དག་དེ་ཁུངས་དང་ལུང་ཡང་དག་ཡོད་ནི་ཟིག་རེད། དེ་ཟིག་གི་དེའི་ཐོག་དེ་ལ་རྣམ་པ་ཐམས་ཅད་པོ་དག་འདང་ཟིག་རྒྱོབ་ཟིག་ད་དེ་རང་དེ་ཡིན་ནི་ཞིག་གི་དག་ད་འདི་ནས་ཡན་ཆད་ཀྱི་དག་འགྲིག་ས་གི་སྐོར་དུ་ད་རེས་གོང་ན་འཇིག་རྟེན་གི་སྐོར་དུ་རེད། དེ་ནས་དག་མ་འགྲིག་ས་གི་སྐོར་དུ་དག་ད་ས་གོ་ལ་གི་དེ་ནས་དག་དབྱིབས་དང་ནི། འོ་དེ་འདྲ་བ་ཟིག་གི་ནི་དེ་ནས་དག་དུས་ཚོད་ཀྱི་སྐོར། འོ་དེ་གཉིས་ཀ་དེ་རེད། ད་དེ་གཉིས་ཀ་མ་འགྲིག་པའི་སྐོར་དུ་དེ་རིགས་རེད། ད་མ་འགྲིག་པའི་སྐོར་དེ་ལ་སྔ་མ་བོ་དེ་ལ་དེ་འགའ་ཤོང་དེ་རིགས་བཞག་ནས་ཡིན་ན་དེ་ལ་རྒྱུ་མཚན་དང་བཅས་པ་ཡོད་གི་ཟེར། ད་རེས་དབྱིབས་ཀྱི་ཐོག་ནས། དེ་ནས་དེ་གི་ད་འདི་དུས་ཚོད་ཀྱི་ཐོག་ཏུ་ན་འདི་ཅི་འགའ་ཤོང་ཟིག་ཡོང་ནི་ཟིག་ག་གར་ན་རིགས་ཀྱི་མ་གི་ཟེར་དང་། མ་ཡོད་ནའང་དེ་གི་ད་རེས་འདི་དེ་གི་དབྱིབས་དེ་ལྟ་བུའི་སྒོ་ནས་འགའ་ཤོང་ཡོད་དེ། དེ་ཡང་ནི་དེ་གི་དེ་དང་འདྲ་འདྲ་ཡི་ཁྱེར་འོང་ད་ནི་བླ་གི་དེ་གི་དེ། དབྱིབས་ཀྱི་ཐོག་ལ་དེ་གི་ད་དབྱིབས་ཀྱི་ཐོག་ལ་མདོ་སྔགས་ཆོས་ཀྱི་ནང་ལ་དེ་གི་ད་རིགས་འགའ་ཤོང་ཡིན་ནི་མང་གི། དེའི་རིགས་འགྲེ་སྦྱར་ནས་དེ་ཡང་དེ་གི་འོ་ད་དེ་འདྲ་བ་ཟིག་རེད་ཟེར་བཤད་ན། དེ་ནས་དེ་གི་དེ་ལ་རིགས་པའི་འགལ་བ་ཕལ་ཆེར་དེ་གི་ཡོད་ས་མ་རེད་བསམ་གི། ད་དེ་ལས་གཞན་པའི་གསར་བ་གི་དེ་ནས་དེ་གི་ཅིག་དེ་གི་འགའ་ཤོང་ཡེ་ལུགས་ད་དེ་ཚོ་བཤད་ཀྱི་ཡོད་ན། དེ་ཧ་ལས་པ་དེ་གི་ཡང་རང་རང་སོ་སོ་དེ་གི་འདང་བརྒྱབ་ན་ཡག་པོ་ཡིན་ནི་རེད། ད་དེ་འདྲ་བ་ཟིག་གི་ནི་ཡང་ངི་ཞིག་གི་དེ་གི་ད་རེད་ད། བོད་ཀྱི་ནི་དེ་གི་ཡང་དེ་གི་འདི་གྲྭ་ས་གཞན་པ་ད་དེ་འཕྲོ་དེ་གི་མཁས་པ་གཞན་པ་ཚོ་འགའ་ཤོང་ཆི་རེད་ག་གི་དེ་གི་ཆི་རེད་ཡ་དྲི་མ་དྲི་ཅི་ད་དེ་གི་ཁོང་ཚོ་ལ་ཡང་དེ་གི་ཡག་བཤད་ཀྱི་ཡོད་ན་ཐང་། དེ་གི་ངས་བལྟས་ན་དེ་གི་དེ་ཡིག་བཞག་ན་འགྲིག་གི་ད་གི་བསམ་གི། དེ་མ་གཏོགས་པ་ཆེན་པོ་མི་དགོས་བསམ་གི། དེ་རང་གི་བསམ་ཚུལ་དེ་ནི་དེའི་ཐོག་ཁྱེད་རྣམ་པ་ཚོ་རང་རང་གི་ཞིག་སྟེ། འོ་དེ་ཡིན། དེ་གི་ད་དེ་ཡན་ཆད་དེ་ནི་ཆ་ཙིག་འགལ་བ་ཅན་དང་ཆ་ཙིག་མ་འགལ་བ་ཆ་ཙིག་བ་ཁ། ད་འདི་ཆ་ག་ཅིག་ངོ་མ་ངོ་མ་བཤད་ན་གནད་དོན་ཆེ་ཤོས་ཡིན་ནི་མ་རེད། ད་གནད་དོན་ཆེ་ཤོས་ངོ་མ་བོ་འགབ་ན་ཚེ་སྲོག་དང་སེམས་ཀྱི་སྐོར་དུ་གནད་དོན་ཆེ་ཤོས་ངོ་མ་བོ་དེ་ཡིན་ནི་རེད། ད་རིག་པ་ཧར་བྱུང་ཡོད་ན་དེའི་ཐོག་ལ་བྱུང་དགོས་རེད། ད་འདི་ཚོའི་སྐོར་དུ་ད་ཅང་དེ་འདྲ་ན་མ་འདྲ་ན་གནའ་ནས་བཅོམ་ལྡན་འདས་ཀྱིས་འདྲ་མི་འདྲ་མང་བོ་གསུངས་ནི་རེད། དེ་ངི་ཤི་ཀའི་མཐའ་གཅིག་ཏུ་གཅིག་དམ་འཛིན་ཡེ་དགོས་དོན་ཅང་མ། སློབ་དཔོན་སེང་གེ་བཟང་བོ་དང་ནི་དེ་ནས་འགྲེལ་ཆེན་དྲི་མེད་འོད་ལ་སོགས་པ་མ་ཆོག་ཅི་ཅི་ཡང་མ་གི་དེ་ཞིག་གི་འགའ་ཤོང་ཡེ་བཞག་ན། ཆེ་བོ་ཟིག་གནད་དོན་མ་གི། ཡིན་ནའང་དེ་འགལ་གི་ཡོད་མེད་ད། དེ་ནས་ཅིག་དེ་འགྲིག་གི་ཡོད་མེད་ད། དེ་ཚོ་དེ་ཤེས་ན། མཁན་པོ་རྣམས་ཀྱི་དེ་ཤེས་ན། དེ་སློབ་གཉེར་བ་རྣམས་ཀྱི་ཤེས་ན་ཡག་པོ་རེད་བསམ་གི། འོ་ད་དེ་ཡིན། དེ་ནས་ད་ཁྱེད་རྣམ་པ་ཚོ་ལ་གསུང་རྒྱུ་ཅང་ཡོད།